ཅང་ཅཱ་ཀའོ་ནི་པེ་ཅིང་གི་ནུབ་བྱང་གི་ཀི་ལོ་མི་ཊར་200འི་བར་ཐག་ལ་ཆགས་ཡོད་པ་དང་། དེ་ནི་ཨོ་ལིམ་པིག་རྩེད་འགྲན་གྱི་རང་དབང་ཅན་གྱི་བྱེ་ཐང་ཐོག་གངས་ཤུར་དང་གངས་མཆོང་རྒྱག་ས་དེ་ཡིན་པ་རེད། ས་ཆ་འདིར་ཧ་ལམ་གངས་བབས་ཀྱི་མེད་པ་ནི་དཀའ་ངལ་ཆགས་ཡོད། དེར་བརྟེན་འདས་པའི་བདུན་ཕྲག་ཁ་ཤས་ཀྱི་རིང་ལ་འཕྲུལ་འཁོར་བཏང་སྟེ་མི་ཡིས་བཟོས་པའི་གངས་བཟོ་བཞིན་པ་རེད། ལས་དོན་འགན་འཛིན་ཇཱག་ཕོར་ནི་ཡར་ལ་ལས་ཀ་ཁག་པོ་ཡོད་པ་རེད། Here is no humidity. ས་ཆ་འདི་ལ་བཞའ་ཚན་མེད་པ་དང་ས་ཆ་སྐམ་པོ་ཞེ་དྲག་ཡིན་པའི་ཐོག་ལ་རླུང་ཞེ་དྲག་རྒྱུག་གི་ཡོད་རེད། ཐེངས་དང་པོར་པེ་ཅིང་གི་ཨོ་ལིམ་པིག་ལ་མི་ཡིས་བཟོས་པའི་གངས་བརྒྱ་ཆ་100་བེད་སྤྱོད་གཏོང་རྒྱུ་ཡིན་པ་རེད། འོན་ཀྱང་སྙན་ཐོ་གསར་པའི་ནང་རྩེད་འགྲན་པའི་བདེ་འཇགས་ལ་གངས་རྫུན་མ་བེད་སྤྱོད་བཏང་པའི་རྐྱེན་གྱིས་ཉེན་ཁ་བཟོ་སྲིད་པ་བཤད་འདུག Skiing or any of the freestyle events. རི་རྒྱུད་ཀྱི་ལ་དང་ཐུར་ལ་གངས་ཤུར་གཏོང་བའི་རྩེད་མོ་ཡང་ན་རང་དབང་ངང་རྩེད་འགྲན་པ་རང་ཉིད་བར་སྣང་ནང་ཨ་ལོ་བརྒྱབ་ནས་རྐང་པ་ས་ལ་བཙུགས་པའི་སྐབས་ལ་ས་སྟེང་ཏོག་ཙམ་སོབ་སོབ་དགོས་ཀྱི་ཡོད་རེད། མི་ཡིས་བཟོས་པའི་གངས་ལ་འཁྱག་པ་བརྒྱ་ཆ་70་ཙམ་ཡོད་རེད། རང་བྱུང་ཁམས་ཀྱི་གངས་ལ་འཁྱག་པ་བརྒྱ་ཆ་30་ཙམ་ལས་མེད་པ་རེད། དེར་བརྟེན་མི་ཡིས་བཟོས་པའི་གངས་དེ་མཁྲེགས་པོ་ཡོད་རེད། And so the surface is much, much harder. ཨ་རི་བ་གངས་ཤུར་གཏོང་མཁན་ཐེ་ལར་གོལ་ཌི་གིས་པེ་ཅིང་གི་རྩེད་འགྲན་ལ་གྲ་སྒྲིག་བྱེད་བཞིན་པ་དང་། ཁོང་གིས་2014་ལོར་ཨུ་རུ་སུའི་གྲོང་ཁྱེར་སོ་ཆི་རུ་ཨོ་ལིམ་པིག་རྩེད་མོར་ཐེངས་དང་པོ་འཛུལ་བའི་སྐབས་ལ་གངས་བཞུར་བ་དྲན་གསོ་བྱས་འདུག They were spraying some chemicals on it to try to get it to stay in shape, but ཁོང་ཚོས་གངས་མ་བཞུར་བའི་ཆེད་དུ་རྫས་གཏོར་སོང་། གལ་སྲིད་ཁྱེད་རང་གིས་རྩེད་མོ་དེའི་འགྲན་བསྡུར་ཡང་བསྐྱར་བལྟས་ན་དྲོད་ཆེན་པོ་ཡོད་པ་གསལ་པོ་རེད། དེ་དུས་གངས་ཤུར་གཏོང་ས་ཚད་ལྡན་བཟོ་ཐུབ་མེད་རེད། It was not ideal for snowboarding. སོ་ཆི་དང་པེ་ཅིང་གཉིས་ཀྱི་གནམ་གཤིས་ལ་གཞིགས་ན། དགུན་ཁའི་ཨོ་ལིམ་པིག་ཚོགས་ཡུལ་འཚམ་པོ་མེད་པར་སྐྱོན་བརྗོད་བྱེད་མཁན་ཚོས་བཤད་ཀྱི་ཡོད་པ་མ་ཟད། སྙན་ཐོར་གཞིགས་ན་ས་མཐོ་ས་དང་གངས་ཤུར་གཏོང་སའི་རི་ཁུལ་གྱི་སྤྲོ་སྐྱིད་ཁང་ལ་དེ་སྔོན་རྩེད་མོ་ཚོགས་ཀྱི་ཡོད་ཀྱང་གནམ་གཤིས་འགྱུར་ལྡོག་འགྲོ་བའི་རྐྱེན་གྱིས་རྩེད་མོ་འཚོགས་རྒྱུར་ཉེན་ཁ་མཐོང་གི་ཡོད་པ་ The northeast of the US, for example, དཔེར་ན་ཨ་རིའི་བྱང་ཤར་དང་ཁ་ན་ཌའི་ཤར་ཕྱོགས་ལ་གངས་ཕོན་ཆེན་པོ་ཉུང་དུ་ཕྱིན་ཡོད། དེ་བཞིན་རོ་ཀིས་དང་ཡུ་རོབ་པའི་ཨལཔ་སི་རི་རྒྱུད་ལ་ཡང་དེ་སྔོན་གངས་བབས་པ་ནང་ལྟར་མེད་པ་རེད། དགུན་ཁའི་ཨོ་ལིམ་པིག་ཚོགས་ཡུལ་གྱི་ཆ་ནས་བཤད་ན་ང་ཚོར་དཀའ་ངལ་དེ་འཕྲད་ཚར་བ་བཟོ་འདྲ་རེད། We're already kind of there. མི་ཡིས་བཟོས་པའི་གངས་ཀྱིས་ཁོར་ཡུག་ལ་གནོད་སྐྱོན་ཐེབས་ཀྱི་ཡོད། ཞིབ་འཇུག་རྙིང་པ་ནང་དེ་ཡིས་ས་གནས་ཀྱི་རི་དྭགས་སེམས་ཅན་ལ་གནོད་ཀྱི་ཡོད་པ་གསལ་ཡོད། ཁྱེད་ཀྱིས་གངས་ཕོན་ཆེན་པོ་དེ་འདྲ་བཟོས་པའི་སྐབས་ལ་ནུས་ཤུགས་ཕོན་ཆེན་པོ་བེད་སྤྱོད་གཏོང་གི་ཡོད་པ་ང་ཚོས་ཚོད་དཔག་བྱེད་ཀྱི་ཡོད། ཆུ་ཡང་ཕོན་ཆེན་པོ་བེད་སྤྱོད་གཏོང་གི་ཡོད་རེད། ཨོ་ལིམ་པིག་འདི་འཚོགས་པའི་སྐབས་ལ་ཆུ་གེ་ལོན་ས་ཡ་49་བེད་སྤྱོད་གཏོང་རྒྱུ་ང་ཚོས་ཚོད་དཔག་བྱེད་ཀྱི་ཡོད། Gallons of water to be used. ཨོ་ལིམ་པིག་རྩེད་མོ་གོ་སྒྲིག་བྱེད་མཁན་རྒྱ་ནག་གཞུང་གིས་རྩེད་མོའི་སྐབས་ཁར་བོན་རྫས་འཕར་མ་མཁའ་དབྱིངས་ལ་གཏོང་རྒྱུ་མིན་པ་མཐའ་སྐྱེལ་བྱེད་ཀྱི་ཡོད། རྩེད་མོའི་འགྲན་བསྡུར་ཚང་མ་བསྐྱར་གསོ་བྱེད་རྒྱུ་ཡོད་པའི་ནུས་ཤུགས་ལ་བརྟེན་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པས། འཁྱག་པའི་རྩེད་ར་འདི་གྲང་མོ་བཟོ་རྒྱུར་རང་བྱུང་ནུས་ཤུགས་ལ་བརྟེན་རྒྱུ་ཡིན་ཞིང་། ཡང་རྩེད་འགྲན་པ་ཁག་ཅིག་གིས་མི་ཡིས་བཟོས་པའི་གངས་ལ་འདོད་པ་བྱེད་ཀྱི་ཡོད་པ་རེད། ནིའུ་ཛི་ལན་ནས་གངས་ཤུར་གཏོང་མཁན་ཛོའི་སི་ནོཊ་གིས། The snow is actually really amazing, the man-made stuff, and མི་ཡིས་བཟོས་པའི་གངས་དེ་དངོས་གནས་ཧ་ལས་པ་ཡག་པོ་འདུག་གང་ཡིན་ཟེར་ན། དེ་གྲང་མོ་བསྡད་ཀྱི་འདུག་སོ་སོས་གངས་ཤུར་གཏོང་དུས་རུ་ངར་པོ་བྱེད་དགོས་ཀྱི་རེད་ལ། ཁོར་ཡུག་དང་སྟབས་བསྟུན་བྱེད་དགོས་ཀྱི་རེད། ཨོ་ལིམ་པིག་རྩེད་མོ་གོ་སྒྲིག་བྱེད་མཁན་ཚོས་ཀྱང་སྟབས་བསྟུན་བྱེད་དགོས་ཆགས་རྒྱུ་ཡིན་འདུག་པས། ལུའུ་བྷི་རོ་གཙུག་ལག་སློབ་གྲྭའི་སྙན་ཐོ་གསར་པའི་ནང་། 2050་ལོ་ནས་བཟུང་ད་ཕན་དགུན་ཁའི་ཨོ་ལིམ་པིག་རྩེད་མོ་ཚོགས་ཡུལ་གྱི་དགུན་ཁའི་སྤྲོ་གསེང་ཁང་བརྒྱ་ཆ་50་ལས་ཉུང་ཙམ་ལ་མ་གཏོགས་ཚད་གཞི་ལོངས་པའི་ཁང་གཏོང་རྒྱུ་མིན་པ་རེད་འདུག་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།